རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Guys། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཨ་ནི་ད་དང་པོ་ང་ཚོ་གི་བརྙན་ཐུང་ཅིག་བླུགས་ཡོད་ར། ཨ་ནི་འདི་ལ་ཧ་ལས་པ་དཔེ་དགའ་པོ་བྱས་ཤག་ལས་ར། ཡོད་ཡོད་དགའ་པོ་བྱས་ཤག་ར། ང་ལ་མེ་སེ་ཇི་སླེབས་འདུག་ང་ཚང་མ་ལ་མེ་སེ་ཇི་སླེབས་སོང་། ཁྱོད་ཚོ་གཉིས་ལ་སླེབས་སོང་། ང་ལ་ནི་མེ་སེ་ཇི་སླེབས་མ་སོང་། ཁྱོད་ཚང་མ་སླེབས་སོང་། ང་སླེབས་མ་སོང་། ང་ལ་ཨེ་ཀའུན་ཊི་དེ་Tibetan Sister མེ་སེ་ཇི་ཞིག་སླེབས་འདུག་ར། ང་ལ་ཡོད། དེ་ཁ་ལ་འོ་རེད། Tibetan Sister ག་ཅེ་ཨེ་ཀའུན་ཊི་དེ་ནང་ཡོད། མེ་སེ་ཇི་འགྲོ་སླེབས་སོང་། གཞན་པ་སླེབས་མ་སོང་། སུ་ལ་དམིགས་བསལ་གྱི་མེ་སེ་ཇི་སླེབས་ཀྱི་མི་འདུག་ང་ལ་མེ་སེ་ཇི་ཡོད་སླེབས་ར། ང་ཚང་མ་ལ་མེ་སེ་ཇི་ཡོད་སླེབས་ཤག་ར། ཨ་ནི། མེ་སེ་ཇི་སླེབས་ནི་རེད་མ་སླེབས་ནི། ད་ང་དང་པོ་ངས་ནི་བི་ཌི་ཡོ་བཏང་ཡིན་པ། ཕོན་ནང་ཁ་ལ་འོ་རེད། ཊི་ཝི་ནང་ལ་བི་ཌི་ཡོ་བཏང་ཡིན་པ། བི་ཌི་ཡོ་བཏང་ར། ཨ་ནི་ལ་སི་ལ་སྣང་མཛེས་ངུ་དོ། སྣང་མཛེས་ངུ་གཞས་དེ་བཞག་ཅི་ར། ང་ད་མིག་ནི་མིག་ཆུ་ཡོད། ད་ང་ཡི་ཅི་ཡོད། མིག་ནི་མིག་ཆུ་ཡོད་ཁང་སི་ར། ཡོད་ཡོད་ངུ་ཡོང་ཡོད་ཨི་མོ་ཤི་ནལ་ཆགས་སི་ར་ངུ་ཡིན་ར། དེ་ལ་ང་ཚོ་ཊི་ཝི་ནི་གཅིག་ལྟ་ཡི་ར་ཡ། ཊི་ཝི་ནི་ལྟ་ཡི་ར། ང་ཚོ་གསུམ་ཀ་ཨི་མོ་ཤི་ནལ་ཆགས་སི་ར། མིག་པོ་ར་མིག་ཆུ་ཧང་བསྡད་ཅོ། ང་ཡ་ད་ང་བསམ་སི་མི་ལྟ་ན་ད་འོ་ད་དེ་ས་ཏྲ་ཞིག་འགྲོ་ཆེ་ཡི་རེད་བསམ་སི། ཁ་ཅིག་ལ་ནི་ང་ཚོའི་འགྲམ་ལ་ཡོད་ནི་ད་ཁ་ལ་འོ་རེད། ང་ཨེ་འདི་ངུ་ཤོར་སི་ཡ། ད་ད་རིང་ཨོ་ཁེ། ད་ང་ཚོ་ད་རིང་བརྙན་ཐུང་དེ་ག་རེ་སྐོར་རོ་ཅིག་ཡིན་ལབ་ན་ར། ཨ་ནི་ད་ད་རིང་ང་ཚོ་ད་དམིགས་བསལ་ཨེ་འདྲ་བཟོས་ཨེ་མི་འདུག་ཨ་ཡ། ཨ་ནི་ད་རིང་ང་ཚོ་མོ་ལ་ས་ད་ཨ་ཅག་ད་རིང་ང་ཚོ་བརྙན་ཐུང་འདི་བཟོས་གོ་ལབ་སི་ར། ང་ཚོ་སྔོན་མ་ག་འདྲ་བསྡད་ཀྱི་ཡོད། ད་ལྟ་ག་འདྲ་བསྡད་ཀྱི་ཡོད། འདི་སྐོར་ལ་ཅིག་བཤད་དགོས་རེད་ལབ་སི་ར། མ་རེད་ང་ཚོ་མོ། འོན་ཏེ་ཨོ་སོ་ད་འོན་ཏེ་འདྲ་རོ་ཅིག་རེད་ར། ཨ་ནི་སྔོན་མ་སྔོན་མ་བསྡད་དུས་ག་འདྲ་བསྡད་ཀྱི་ཡོད། སྔོན་མ་ང་ཚོ་ག་འདྲ་ག་འདྲ་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་ག་འདྲ་འདུག་ད་འོ་དེ་སྐོར་རོ་ཅིག་བཤད་ཡིན་ར། འདི་ང་རང་ཚོ་ཚང་མ་སོ་སོ་གི་ཉམས་མྱོང་རོ་ཅིག་རེད། ད་ང་རང་ཚོ་ག་ཅིག་ཡ་ཊི་བེ་ཊན་སིས་ཊར་ག་ཅིག་ཉམས་མྱོང་རོ་ཅིག་རེད། ཨ་ནི་ད་འོ་དེ་འདྲ་རོ་ཅིག་རེད་ར། ཨ་ནི། ད་རིང་ང་ཚོའི་བརྙན་ཐུང་དེ་ག་རེ་ག་རེ་ལབ་ན། Before present ད་འོ་འདི་ཅིག་བཤད་དགོས་ལེ། ག་ལབ་ན་ང་ཚོ་གི་before after རེད། Before present ལབ་ན་གཅིག་པ་ར། ད་ཁྱོད་ཨིན་ཇི་གི་ས་བོན་མ་བཟོས། ད་ང་ཨིན་ཇི་གི་ས་བོན་བཟོས་དུས་ཡ་ཡ། ཨོ་ད་མོ་ད་ཨིན་ཇི་མེ་ཌམ་རེད། ད་ཨིན་ཇི་མེ་ཌམ། ཤོག་ལ་དེ་འདྲ་ད་འདྲི་ཤེས་ཀྱང་མོ་ཨིན་ཇི་མེ་ཌམ་རེད་ཡ། ད་འོ་འདྲེ་ད་ད་རིང་བརྙན་ཐུང་འོ་འདི་ག་བཟོས་ག་ལབ་ན་ང་ཚོ་གི་སྔོན་མ་བརྙན་ཐུང་ཡོད་རྒྱུ་ད་མང་པོ་བཟོས་ཡོད་རེད། ཡང་ང་ཚོ་གི་སབ་སི་ཀ་རའི་བར་གསར་པ་ཡོད་རེད། ཁོང་ཚོ་བས་ཧ་གོ་གོ་མ་རེད། ད་དེ་དུས་ཚོད་མ་ཁོམ་ལ་རྒྱུ་མོ་ཤོག་གོ་རེད་ད། ཨ་ནི་ཨེ་འགྲོ་ཤེས་ར། ཨ་ནི། ད་སྔོན་མ་སྐོར་ལ་བཤད་ན་ད་དངོས་གནས་ག་ར་ཧང་སང་གི་ཡ། མིག་ཆུ་ཤོར་ཡ་དེ་འདྲ་རེད་ར། རྫུན་མ་བཤད་མེད་ར། ཡོད་ཡོད་དང་ང་དཀའ་ལས་ཉར་ཡི་ལ་མི་ད་ལོ་ཡང་། ཉིན་ཆེ་ངའི་པ་ཨ་མ་དཀའ་ལས་ཉར་ད་ལོ། ངའི་པ་ཨ་མ་སྔོན་མ་དང་ད་ལྟ་གི་འཚོ་བ་དེ་སྐད་ཆ་བཤད་ཡོད། ད་ལྟ་བསམ་བློ་བཏང་ན་དངོས་གནས་རང་དཔེ་སྐྱིད་པོ་རེད། ད་ཡོད་ཡོད་སྐྱིད་པོ། ཧང་སང་སྐྱིད་པོ་རེད། ད་ད་འདོད་སྐྱིད་པོ་མི་འདུག་ལབ་ན་ཡ་ཞབས་འདྲེན་སྒྲུབ་རྫོར་ད། རེད་རེད། དངོས་གནས་ལན་ད་ང་ཚོ་གཞི་རྒྱ་ལོས། ང་རང་ཚོ་གཞི་རྒྱ། ང་ཚོ་གཞི་རྒྱ་ལས། ད་ལྟ་དུས་ཚོད་འདི་ལས་ང་རང་ཚོ་ལ་དཔེ་སྐྱིད་པོ་ལས་སྔོན་མ་ག་ཡོད་དེ་འདྲ་ཡོད། དེ་འདྲ་ཡོད་རེད། དེ་འདྲ་ཡོད། ཇོབ་རི་དོ་ཇོབ་རི་ཇོབ་རི་དེ་འདྲ་ནང་དོ་ཨ་འདི་རྫ་མ་ཡོད་ཀྱི་དོ་འོ་དེ་ཁང་པ་དེ་པུ་ར་འདམ་པ་ཅིག་དེ་འདྲ་ནང་དེ་མི་འཚོ་བ་སྐྱེལ་ཡོད་རེད། ད་བསམ་བློ་ཡག་པོ་བཏང་ལོ། ཨ་ནི་ཡིན་ཅེ། སྔོན་མ་སྔོན་མ་དུས་ཚོད་ལ་ཡོད་དོ་ལོ། ང་ཚོ་ཅིག་སྤྲང་ཁྱི་སྒང་ལ་ཤོ་རྩེ་མཁན་མང་པོ་ལི་ཕོ་གསར་ཡོད་ཨ། ཕོ་གསར་མང་པོ་ཤོ་རྩེ་ཡོད་ཨ། ཨ་ནི་ཆར་པ་བརྒྱབ་ན་ཤོ་རྩེ་ར་ཁོང་ཚོ་འཛུལ་ས་ང་ཚོ་ནར། ང་ཚོ་ནར་རེད་ར། ད་ནང་ལ་འདི་ཁ་ཚུམ་ཚུམ་བསྡད་ན་འགྲིག་འདུག་ཨ་ཡ་འདི་མར་ད། ག་ལེར་ལོས། ཨ་ཅེ་ཨ་ཅེ་ཐབ་ཚང་འདི་ད་སུའི་མིང་པུལ་འགྲོ་འདུག་ལེར། སྙིང་རྗེ། ཡོད་སེམས་པ་སྐྱོ་བོ་རེད་ལེར་ཀྱེ། ཨ་ཅེ་ཨ་ཅེ་ཞིག་ཐབ་ཚང་འདི་ད་སུའི་མིང་པུལ་འགྲོ་འདུག་ལེར་ཡ། ནི་དུས་དུས་ཐབ་ཚང་ནང་ལ་སྙིང་རྗེ་ཆུ་ཡོད་འཁྱིལ་སྐོར་ཡང་། དངོས་གནས་ལ་ཡ། ད་ཁྱོད་ཚོ་དྲན་པ་ཡོད་ཀྱི་མ། ང་ད་དྲན་པ་འདུག་ཡིན་ནི་ཡ་ཡ། ཐབ་ཚང་འདི་ནང་ལ་ཆུ་ཡོད་འཁྱིལ་སྐོར། ཨ་མ་ཐབ་ཚང་འདི་པུ་ར་འདམ་པ་ཅིག་ད་སི་མེན་ཁང་པ་མ་རེད་ད་དུས་དུས། འདམ་པ་ཡི་བཟོས་རྒྱུ་རེད་ཡ། འདི་ནང་ལ་ཆུ་ཡོད་འཁྱིལ་གི། ཤོ་རྩེ་མཁན་འདི་ཚོ་མ་ལི་ར་ཤོ་རྩེ་ར་ད་ནང་ལ་བསྡད་ས་ང་ཚོ་ནང་ལ་བསྡད་སྐོར་ཆར་པ་རྒྱག་དུས་ཡ། ཨ་ཅེ་ཨ་ཅེ་ཞིག་ཐབ་ཚང་འདི་སུའི་མིང་པུལ་འགྲོ་འདུག་ལེར་ཡ། ད་སྔོན་མ་སྔོན་མ་འགྲོ་ན་མི་འདུག་མི་ཚང་མ། མི་ཚང་མ་ཡོད་ཡ། ག་ལ་འོར་ད་ཕྱུག་ལམ་སང་ཕྱུག་པོ་ཆགས་རྒྱུ་རེད། དེ་འདྲ་མ་རེད། མི་ཚང་མ་ནང་སྔོན་མ་ནང་གནས་སྟངས་ཡག་པོ་ཡོད་མ་རེད་ཡ། ཚང་མ་ཞིག་མི་འདུག་ཡིན་ནའི་ལས་ར་ཡ། གནས་སྟངས་མི་འདུག་ཚང་མ་ཡག་པོ་ཡོད་མ་རེད་ར་ཡ། ཨ་ནི་ག་ལ་འོར་ད། ཡ་ང་ཚོ་གཅིག་པུ་སྐྱོ་བོ་ཡིན་ན་ལབ་ཡི་མེད་ར། ནི་མི་གཞན་པ་བརྩིས་ད་ང་རང་ཚོ་ང་ཚོ་ཡོད་ཡུལ་ཡོད་ཡུལ་སྐྱོ་བོ་ཡིན། ཡོད་སྐྱོ་བོ་རེད། མ་དངོས་གནས་ཡིན་ར་མ། སྔོན་མ་ག་ལ་ད་ཉིན་ཆད་ང་ཚོ་པཱ་ལགས་ཨ་མ་འགྲོ་ཞིག་ན་དཀའ་ངལ་ཡོད་མྱངས་ལས་སྐྱོ་ར། ད་རྒྱུ་དཔལ་འབྱོར་ཡག་པོ་མེད་སྐྱོ། ད་ཨ་ད་འདི་སྔོན་མ་གཞན་པ་གཞན་པ་ལ་for example་གཞན་པ་ལ་བཞག་པ་འགྲོ་ཞིག་ན་ར་ཡ། ཁོ་ཚོ་ཨ་ཅེ་ད་སྤོ་སྤོ་རྨོ་རྨོ་གི་རྒྱུ་ནོར་དང་ག་རེ་ནས་བཤད་ཡོད་ར། དང་པོ་ཉིད་ལ་ར། གང་ལ་སྐར་མ་3་3་ཚང་མ་ལ་དྲིས་ར། ད་འོང་འདི་འདི་འགྲོ་ཞེས་ར། ཨ་འདི་དཀའ་ངལ་འགྲོ་ཞེས། ད་དུས་སྐབས་སུ་རྫུན་མ་ཤེས་མེད་ར། འདིའི་སྐབས་སུ་ཡ་ང་ཚོ་ལ་བཀའ་དྲིན་ཆེ་ཤོས་སུ་ཡིན་ལབ་ན་ཡ། འཇིགས་མེད་རིན་པོ་ཆེ་ར། དངོས་གནས་ག་ར་ཧང་སང་བཀའ་དྲིན་ཆེན་པོ་ཡིན། ཨ་སོ་ན་སྒྲོལ་མ་ཡིན་ང་ལ། ཨ་སོ་ན་སྒྲོལ་མ་ཅན་ད་གི་རི་ལ་ཡོད་ད་ལྟ་ཨ་ཅག་དེ་མོ་རང་ཡོད། དངོས་གནས་ག་རང་ཡོད་ཡོད་བཀའ་དྲིན་ཆེན་པོ། ཡོད་ཡོད་བཀའ་དྲིན་ཆེན་པོ། ཧང་སང་བཀའ་དྲིན་ཆེན་པོ་ཡིན། ད་ང་རང་ལ་བསམ་རྒྱུ་དེ་ལ་ཡོད་ད་ལོ། ཡང་ཁ་ཤས་ངེད་ཀྱི་ལའི་དྲན་པ་བརྗེད་ཡོད་ན་ཡང་འདི་ལ་དགོངས་འགལ་མེད་པ་ཞུ། འདི་ལས་བཀའ་དྲིན་ཆེ་ཡ་ཡོད། ང་ཡི་བསམ་གྱི་མི་འདུག་ང་རང་སེམས་པ་ན་ཡོད། ཨ་མ་ཡི་སྙིང་རྗེ་རྒྱབ་ལ་གཅིག་ཁྱི་མདུན་ལ་གཅིག་ཁྱི་ར། ང་དྲན་པ་བརྗེད་ཀྱི་འདུག་ག་རེ་གོམ་པ་རྒྱན་འགྲུལ་གོམ་པ་རྒྱན་རྗེ་རང་ལ་རིན་པོ་ཆེ་དཔེ་དང་པོ་ཉིད་ནས་སྦྱིན་བདག་འཚོལ་ག་ལ། སྦྱིན་བདག་འཚོལ་ག་འགྲོ་སྐོར་དང་པོ་ཉིད་ནས་སྦྱིན་བདག་འཚོལ་ག་འགྲོ་སྐོར་སྙིང་རྗེ། ད་དུས་དུས་ཡང་སྦྱིན་བདག་འཚོལ་དུས་ཡང་འདི་ཚ་བོ་ཡོད་རེད། ད་ཁ་ཤས་ད་ལ་ལ་ཞིག་ཡིན་ན་ག་རེ་ཡིན་ན་ཧ་གོ་མེད། ང་དེ་འདྲའི་སྐོར་ལ་ཡ་བའི་པ་འདི་ཚ་བོ་ཡོད་རེད། ད་ཁ་ཤས་ཡོད་ངེས་ཅིག་ཡོད་ཉར་མཁན་ཡིན་ན་སྦྱིན་བདག་སྤྲད་སྐོར་ད་བསམ་བློ་ཡག་པོ་བཏང་ལོ། ད་ང་ཚོ་ད་ཡོད་སྐྱོར་དེ་རིང་ག་རེ་ཟ་འོ་དོ། སང་ཉིན་ག་རེ་ཟ་འོ་དོ། དེ་འདྲའི་བསམ་བློ་བཏང་ངེས། ང་ཚོ་པཱ་ལགས་ཨ་མ་ལགས་ད། ཅིག་དོ་ཀུ་ལི་ཅིག་ལས་ཀ་ཅིག་དོ་པེ་ཤ་ར་ཡི་ད་འོ་དེ་འདྲ་རོ་རེད་ང་ཚོ། འོ་དེ་འདྲ་རེད། དེ་རིང་ག་རེ་ད་རིང་ག་འདྲས་བྱེད་དགོས་ན་སྙིང་རྗེ། ང་ཚོ་ད་ང་ཚོ་སྤུ་གུ་ར། ང་ཚོ་ཨ་མ་ཡིན་ཅིག་ག་འདྲས་བསམ་བློ་བཏང་དགོས་རེད། འོ་ཡ་ད་ད་རིང་ང་སྤུ་གུ་དེ་ཚོ་ལ་ག་རེ་བཟོས་ནས་སྤྲད་དགོས་ཨ། འོ་འདི་བསམ་བློ་བཏང་གི་རེད་ཡ་སྙིང་རྗེ། ཨ་ནི་རུ་ད་ང་ཚོ་གཞིས་ཆགས་ལ་ད་སྔོན་མ་མི་ཡོད་ར། ད་མི་མང་པོ་ཡོད་རེད། ད་དེ་ཚོ་ལ་རྒྱུ་རྩ་བ་འདི་ཡག་པོ་ཡོད་ན་ཡོད། ཤིང་ཏོག་ལོ་མ་ཁོ་རང་ཁོ་རང་སྐྱེ་ཡོང་གི་རེད། ཐེའུ་དོན་གྱི་ད་མེ་ཏོག་གི་ཐེའུ་ཁོ་རང་ཁོ་རང་དོན་ཡོང་གི་རེད། རྩ་བ་འདི་ཡག་པོ་ཡོད་ན། ང་ཚོ་པཱ་ལགས་དང་ཨ་མ་ལགས་སྙིང་རྗེ་རྩ་བ་ག་རང་ཡོད་མ་རེད། ནི་ཐེའུ་དང་སྡོང་པོ་ག་ནས་སྐྱེ་བ་མ་རེད། མགོ་ནས་གླང་གོར་པུ་ར་ཡ་མེ་ཏོག་བཏབ་རྒྱུ་ཡ་སོན་བཏབ་རྒྱུ་ཡ་འབྲུ་རྡོག་རྡོག་བཏབ་རྒྱུ་ཡ་འོང་འགྲོ། མགོ་ནས་ཡ་གླང་གོར་ཚང་མ་ཡ་འོང་འགྲོ་ཞེས། ད་པཱ་ལགས་ཨ་མ་འགྲོ་ཆ་བཞག་ན་ཡ་མི་འགྲོ་ཡིན་ན་སྔོན་མ་པ་ཕ་གི་པ་ཕ་པ་ཕ་གི་ཨ་མ་འདི་ཚོ་ཐོག་ནས་རྒྱུ་དཔལ་འབྱོར་ཡག་པོ་རེད། ངའི་པཱ་ལགས་ཨ་མ་འགྲོ་ཡིན་ན་ཡོད་མ་རེད་སྙིང་རྗེ། ད་རིང་ག་བ་ཉལ་འོ་དོ། སང་ཉིན་ག་བ་ཉལ་འོ་དོ། ཨེ་འདྲ་འགྲོ་ཞེས་ར། ཨ་ནི། ཁྱེད་གོ་ལ་སྙིང་རྗེ་ཁོ་རང་ཚོ་ཧ་ཡང་དང་ཀམ་པལ་འགྲོ་ཞིག་མ་ཞིག་ཡོད་རྒྱུ་མ་རེད། དམིགས་བསལ་ཡོད། ནི་ཡང་ང་ལས་ཀྱི་ངོ་ཡི་ཚ་ཡི་མི་འདུག་ཡང་ཁ་ཤས་བསམ་རྒྱུ་ཡོད་རྒྱུ་ར། ཨ་མ་བུ་མོ་དེ་སྐད་ཆ་ཡོད་ལས་ཡོད་བསམ་རྒྱུ་ཡོད་རྒྱུ། ང་ལས་ལ་ངོ་ཡི་ཚ་ཡི་མི་འདུག་ང་རང་ལ་དངོས་གནས་བྱུང་རྒྱུ་ལས་ཡོད་ར། འོང་འདི་ལས་ཡིན། སྙིང་རྗེ་ད་ཕྱིས་སུ་ང་ཚོ་གི་པཱ་ལགས་ཀྱི་ཞིང་ཁ་བཏབ་ད། མ་རེད། ཞིང་ཁ་བཏབ་རེད། ཨ་ནི་ཞིང་ཁ་བཏབ་ནི་ང་ཚོ་ག་ལེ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 ་ཡར་རྒྱས་འབྱོར་མ་རེད། ཞིང་ཁ་བཏབ་ཞིང་ཁ་བཏབ་དུས་པས་ཡོད་ཡོད་དཀའ་ལས་སྤྲད་ད། ངའི་པཱ་ལགས་ལ་ཡོད་ཡོད་དཀའ་ལས་ཧང་སང་ས། ཞིང་ཁ་བཏབ་ནི་ལ་ཨེ་འདི་དཀའ་ལས་ཡོད་མ་རེད། སྒོར་མོ་གཅིག་བོགས་མ་སྤྲད་འོ་མ་རེད། ངའི་པ་ཕ་འགྲོ་ཡིན་ན་ཡོད་ཨ། བོགས་མ་སྤྲད་ཀྱི་མི་འདུག་ལ་ནང་ལ་སན་ཤོག་གུ་བཟོས་སན་རྒྱག་ག་ལིར་ཨེ་འདི་ཡོད་རེད་ད། ཨེ་འདི་བྱེད་ག་ལེར་ད་བསམ་བློ་ཡག་པོ་བཏང་། ང་ཧང་སང་གི་འདུག་ངས་ད་ལྟ་མི་མཐོང་ར་ང་རྒྱུ་མོ་གྲུ་རྒྱུ་མོ། ད་དེང་སང་གོང་མ་ཡང་ངོ་མ་ས་ཆ་ལ་བདག་པོ་ཡོད་མ་རེད། དུས་ཡ་ཡོད་མང་པོ་བཏབ་སྐོར་དངོས་གནས་ལས་ཕོད་ཆེན་པོ་དཔེ་བཏབ་སྐོར་ཧང་སང་བཏབ་སྐོར་ཡོད། ཨ་ནི་ད་དུས་དུས་སྙིང་རྗེ་ང་པཱ་ལགས་བོགས་མ་ཡོད་བོགས་མ། ཨ་ནི་ཨོ་རི་ས་ལ་ཞིང་ཁ་བཏབ་ནས་ལས་སླ་བོ་ཡོད་མ་རེད། ལོ་ལ་ཏུ་ཧྥན་ཐེངས་མ་གཅིག་སླེབས་སྐོར་ད། ཨོ་ཁྱི་སི་ཁྱོད་ཚོས་ཧུར་ཧུར་ཏུ་ཧྥན་ད་ཡོད་མང་པོ་སླེབས་སྐད་པ། ཏུ་ཧྥན་མང་པོ་དཔེ་སླེབས་སྐོར་ཡོད། ཏུ་ཧྥན་ནི་དུས་སྒང་ནས་ཞིབ་འཇུག་སླེབས་སྐོར་ད། ཞིབ་འཇུག་སླེབས་དུས་ཨིན་ཊར་བིའུ་ལེན་སྐོར། ད་དུང་ངའི་པཱ་ལགས་ཀྱི་ཨིན་ཊར་བིའུ་དེ་ཡོད་རེད་ཡོད་ཨ། བསམ་བློ་ཨ་བོ་ད་ང་འོ་དེ་ལྟ་ཡི་ར་ང་དེ་སྐད་སྙིང་རྗེ། རྒྱག་པ་རྒྱག་པ་འདུག་ར། ནག་པོ་ནག་པོ་འདུག་ད་ཞིང་ཁ་བཏབ་སྐོར་ར་མི་ནག་པོ་ཡོད་པ་ར། ཞིང་ཁ་མི་ཚང་མ་བཏབ་སྐོར་ད་ཡང་ད་ང་རང་ཚོ་ཅིག་སྒྲུང་བཤད་སྐོར་ད་ལོ་ད་ད་ཡོད། འོ་དེ་ད་ཞིང་པ་མང་པོ་ཡོད་ད། ཡིན་ནའི་ངའི་པཱ་ལགས་ལ་ཨིན་ཊར་བིའུ་ལེན་བཞིན་ཡོད། པཱ་ལགས་ཁོ་རང་སྐད་ཆ་དཔེ་ཡག་པོ་ལ་ཡུ་ཊུབ་ནང་འདུག་ད་ད་ཡི་དེ་ཡོད། ང་མཚམས་མཚམས་སྔོན་མ་མཚམས་མཚམས་ལྟ་ཡོད་ད། དེང་སང་ལྟ་ཡི་མེད། འདི་ལྟ་ར་ཨ་མ་མིག་ཆུ་རུ་ཤོར་གི་འདུག་གས། རྫུན་མ་ཤེས་མེད་ཞིང་ཁ་བཏབ་དུས་ཡོད། ངའི་པཱ་ལགས་ཞིང་ཁ་བཏབ་དུས་པས་ཡོད། རྫུན་མ་ཤེས་མེད་ཡོད་ཡོད་དཀའ་ལས་སྤྲད་པཱ་ལགས་ལ། ནང་ལ་ལས་སན་བོགས་མ་སྤྲད་བོགས་མ་སྤྲད་དགོས་ཡོད་ལ་ནི་པཱ་ལགས་ལ་སན་རྒྱག་བཅུག་ཨེ་འདི་ཕྱིར་ད། ད་དེང་སང་བོགས་མ་གོ་ཡོད་ད། དེ་ཚོ་ཞིག་ངེས་ད་ང་མི་དེ་ང་དྲན་པ་འདུག་ད་ལོ། ད་ལྟ་ང་དྲན་པ་བརྗེད་མེད། རྫུན་མ་ཤེས་མེད་ཡོད། མི་ཨེ་མི་ཡོད་སྐྱོ་ལ་བྱེད་སྟངས་ཅིག་སྤྲད་ཅིག་ཡོད་རེད་ད། དངོས་གནས་ལེན་ད། ང་ཚོའི་སྐྱོ་བོ་སྒང་ནས་ལོངས་སྐྱོ་རེད། འཚར་ལོངས་བྱེད་སྐྱོ་རེད་ར། ང་ལམ་སང་ཕྱུག་པོ་ཆགས་ཟིན་ལབ་ཡིན་མེད། ང་ཕྱུག་པོ་ཡིན་མ་ཡིན་ད་ལྟ་ཡོད་ཨ། དངོས་གནས་ལེན། ང་ར་ཞུ་ཡོད་ལབ་ནི་ང་ལབ་ཡིན་མེད་ཡོད་ཨ། ད་ལྟ་ཡོད་དེ་དཀོན་མཆོག་བླ་མ་དང་ཕ་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཡོད་ཨ་དེ་ད་ལྟ་ཡོད་ཨ་བཀའ་དྲིན་དེ། འོང་འདི་ལབ་ཡིན་ར། དུས་དུས་ང་ཚོ་པཱ་ལགས་ལ་ད་དངོས་གནས་ལས་ཞིང་ཁ་བཏབ་དུས་ད་ང་ཚོ་པཱ་ལགས་ལ་ཧང་སང་དཀའ་ལས་སྤྲད་ཡོད་རེད། སྐྱོ་བོ་རེད་ཨོ། སྐྱོ་བོ་ནི་མོ་པ་མ་ལེན་ཡ་ངོ་ཚ་ལ་སྙིང་རྗེ། བསམ་བློ་བཏང་སྤུ་གུ་མང་པོ་ཡོད་རེད། སྤུ་གུ་ཚང་མ་ལོ་གཅིག་གཅིག་མ་ཞིག་ཁྱད་པར་ཡོད་མ་རེད། ཁོང་ཚོ་ལ་ཟ་འོ་རེད། ཁོང་ཚོ་ལ་བཏུང་དགོས་རེད། ལས་མར་ད་མོ་གོ་ཡ་ང་ཚོ་པཱ་ལགས་སྙིང་རྗེ། ཞིམ་པོ་ཞིམ་པོ་ཟ་ར། འདི་ལ་ཁ་བཏང་གི་རེད་ཡང་། ཨ་མ་ཞེ་ན་ཡོད་རེད། ཞེ་ན་ཡོད་ད་མི་དེ་ཚོ་འཛམ་གླིང་ཨ་ལོ་རྒྱག་རྒྱུ་རེད། ད་མི་བོང་མ་ལེན་ག་སླེབས་དུས་ཡོད་ཡོད་བྲེལ་ལ་རེད། ཧང་སང་ཏོ་ཞུ་ཅིག་ཡོད་ལིར་ཡོད་ནང་མདུན་ལ་ལིར་སྦག་སྦག་ག་བྱེད་ནི་ཡོད། ཚེ་དོན་གྲུབ་བོང་མ་སྤྲད་མེད་ལ་འོ་དེ་མཚམས་མཚམས་ཡང་ང་ཚོ་སྤོ་བ་མིང་པའི་ལེགས་མ་ད་ཡོད། ཌའི་རེག་བོང་མ་སྤྲད་མེད་ལ་ནི་ཨེ་འདྲ་ལས་རེད་ཧ་ལམ་ད་པུ་ར་ཧྥི་རི་ལ་ཡོད། ཨེ་འདྲ་རང་བསྡད་དུས་ད་དེ་ཚོ་ལ་སོ་སོ་ས་ཆ་ལ་ཡོད་མི་རྒྱ་གར་ཡི་ཞིང་ཁ་བཏབ་ན་རེད་ག་རེ་བཏབ་ན་རེད་ཡོད། ཨ་ནི་ཁོ་ཚོ་བྱེད་ཐུབ་ཀྱི་མ་རེད་ག་རེ་ཁོ་ཅི་བྱེད་དགོས་བསམ་ན་ཡོད་བྱས་ཡོད་མ་རེད་ད། སྐྱོ་བོ་ཡོད་དུས་སྐབས་སུ་འདི་ཁ་ལག་ཡག་པོ་ཟ་ཟ་ཡ་གི་ཐོབ་ཐང་མེད་རྒྱུ་རོ་ཞིག་ད་དྲང་པོ་ཤོག་རྫུན་མ་ལབ་མེད་ད། ཉི་མ་ང་ཚོ་ཅི་ཀེན་འགྲོ་ཉོ་ན་ཡོད། ང་ཚོ་ཅི་ཀེན་འགྱིག་ཤོག་ནག་པོ་ནང་བྲིས་ཡོད་ད། འདི་ད་ཧ་གོ་ཡ་བྱ་ཤ་ཤ་རོ་ཉོ་ན་ཅི་ཀེན་ཅིག་ཉོ་ན་དེ་ཚོ་ད་ཡར་རྒྱས་གོ་བ་འགྲོ་རེད། ཉི་མ་རྟག་པར་ཤ་ཟ་ཡི་འདུག་ཡར་རྒྱས་གོ་བ་འགྲོ་རེད། ཨེ་འདྲ་ལབ་མཁན་ཡོད་ད་ང་ཚོ། ཨེ་འདྲ་ལབ་ཡོད། ཡར་རྒྱས་གོ་བ་འགྲོ་ཉི་མ་རྟག་པར་ཤ་ཟ་དེ་ན། ཤ་དེ་ཚོ་ཟ་ཆོག་ར་ཡ། སོ་སོ་དཀའ་ལས་རྒྱག་དགོས་རེད། ཁ་ལག་དེ་ཚོ་ཞིམ་པོ་ཟ་དེ་ང་རང་ཚོ་ཨེ་འདྲ་རང་ཡིན། ད་ལྟ་བའི་དེ་འདྲ་ཡིན་ང་ཚོ། ཁ་ལག་ཞིམ་པོ་ཞིམ་པོ་ཁ་ལག་ཡག་པོ་ཡག་པོ་ཟ་མཁན་དེ་འདྲ་ཡིན། ད་ངས་སྒྲུང་བཤད་ན་ད་ར་འོས་འཇོག་ཚོར་ད་ར། ད་ང་ཚོ་ག་རི་ལ་ཕྱིན་ནས་ང་ཚོ་ག་རི་བ་ར་པུ་ལ་བར་བར་འགྲོ་ར་མ་རེད། ས་ག་རི་གུ་ག་ལ་ངའི་ཨ་མ་པཱ་ལགས་འདི་ག་སྐྱིད་ཉམ་ཆུང་ཆུང་ཡོད་ད་བསམ་བློ་བཏང་གི་སོ། ངའི་པཱ་ལགས་ཨ་མ་ཡོད་བ་སི་ཁྲི་སིང་ལ་སྒུག་མ་ར་ད། ངོ་ཚ་ནི་མི་ཡི་སྐད་ཆ་ལབ་ཡི་རེད། དེ་ཚོ་འགྲོ་འདུག་མ་ཞོགས་ཀས་ལངས་འགྲོ་འདུག་ལབ་གོ་མ་ར་ད་ལྐུགས་པ། བ་ར་པུ་ལ་བར་བར་འགྲོ་འདུག་པེ་ཤ་མེད་པ་ལ་ཇུ་གུ་ཚ་ལ་ལབ་ཡི་རེད། བ་སི་གུ་ག་ལ་དྲ་ཁང་ལ་འགྲོ། ང་ཚོ་ཡོད་ཆུང་ཆུང་ང་ཚོ་ཡོད་ཆུང་ཆུང་ང་ལོ་སྣང་ཚེ་འདི་ག་སྟོ་ཆུང་ང་དྲན་པ་ཆེ་ཇི་ཡིན་འདུག་དྲ་ཁང་ལ་བ་སི་གུ་ག་འགྲོ་གོ་ར་ད་ངའི་པ་མ་སྙིང་རྗེ་མི་ཡི་ག་རེ་ལབ་ཡི་རེད་ཨེ་འདི་བསམ་ནི་ཡོད། ངའི་པཱ་ལགས་མ་ཨེ་འདི་འགྲོ་ཇུ་རུང་། ཆུ་ཚོད་6་པ་ལ་མི་ལྔ་བོ་རང་ང་ས་ས་བོ་རང་སྐོར་ར་འགྲོ་འདུག་ལབ་ཡོད། མི་སྤྱི་ཚོགས་འདི་ག་གི་དབང་ཆེན་པོ་ཡོད་རེད་ད། མཐོང་གི་ད། འོ་དེ་ང་ཚོ་རོགས་སྐྱོར་མང་པོ་ཡོད་རེད། གདོང་པ་འཁྱག་ཟིན་རྒྱུ་ར་མེད་སོ་ག་ཅིག་ཞེ་འོ་མར་སོ་སོ་རྒྱུན་འགྲོ་སྐོར་སོ་སོ་པེ་ཤན་འགྲོ་སྐོར་སུ་སུ་ཡི་རྒྱབ་ནས་གཅིག་ལས་དོན་ད་འདོད་དེ་ལ་མིག་ཕྱེ་སྟངས་ཕ་ལྟ་བར་དེང་སང་རྫུན་མ་ཤེས་མེད་ད། དེང་སང་ཨེ་འདི་བྱས་དུས་ཚོད་སླེབས་ཤག་ད། བས་ཨེ་འདི་ང་ཚོ་པཱ་ལགས་མ་འགྲོ་ད་དངོས་གནས་ལ་མི། སྔོན་མ་ང་ལ་ཅོ་ཅོ་ཅིག་ལབ་མྱོང་ཡོད། ཀེམ་འདི་ན་ལ་ས་ཅོ་ཅོ་དེ་ད་ལྟ་ཨ་རི་འགྲོ་ང་མིང་སྟོན་དགོས་ཁྱབ་ཀྱི་མི་འདུག་ང་ཅོ་ཅོ་དེ་ལ། ཀེམ་འདི་ན་ལ་ཡ་གཞིས་ཆགས་འདི་ན་ལ་དཀའ་ལས་རྒྱག་རྒྱུ་ལ་ས་ཅོ་ཚེ་དོན་གྲུབ་འགྲོ་དཀའ་ལས་རྒྱག་རྒྱུ་ལ་ས། ང་འཛམ་གླིང་ན་མཐོང་མ་མྱོང་ལ་ས། ད་ག་རེ་ག་རེ་མི་འདི་བྱས་མཐོང་མ་ལ་མང་པོ་བྱས་ཚར་ད་ཡོད། ད་ང་ཚོ་མེན་འོ་འདི་ར་ཞིང་ཁ་བཏབ་བཏབ་ང་ཚོ་འགྲོ་ན་མི་འདོད་ང་དྲང་པོ་ཤོད་ར་ང་ཚོ་སྤུན་ཀྱག་བུ་མོ་བཞི་ཡོད་ར་ཡ། ང་ཚོ་ད་ལྟ་ཡག་པོ་ཆགས་ཀྱི་ངོ་མས་བྱས་ཨ་འདྲས། ཁ་ལོ་བོར་ཤེས་ཤེས་བཞག་དེ་འདྲས་བཅས་མེད་ར་དྲང་པོ་ཤོད་ར། སྔོན་མ་སོ་སོ་དཀའ་ངལ་མྱངས་ནས་སླེབས་རྒྱུ་རེད། ལམ་སང་ཕྱུག་པོ་ཆགས་རྒྱུ་མ་རེད། སོ་སོ་དཀའ་ངལ་མྱངས་དུས་སུ་སུས་རོགས་པ་བྱེད་མྱོང་ཡོད། སུ་སུས་འདི་བྱས་འདི་ང་ཡོད་ད་ལྟའི་ང་དྲན་པ་ཡོད། ཚང་མ་འོ་དེ་ར་དྲན་པ་ཡོད་མེད་དེ་དྲང་པོ་ཤོད་ར། སུ་ལ་རག་ལས་ལབ་ན་ང་རང་ཚོ་ཕ་མ་ལ་རག་ལས། ཕ་མ་ཡང་བསླབ་གསོ་རྒྱག་དགོས་རྟག་པར་སྤུ་གུ་ལ། ཨ་མ་འགྲོ་བྱེད་ན་ད་སོ་སོ་ད་ཕ་མ་མང་ཆེ་ད། པ་ཕ་ལས་མ་ཨ་མའི་སློབ་གསོ་རྒྱག་སྤུ་གུ་ལ་མི་འདོད་ཨ་མའི་ལས། སྔོན་མ་ང་རང་དཀའ་ངལ་འཕྲད་དུས་ང་འདིའི་རོགས་པ་བྱེད་མྱོང་ཡོད། ང་འདིའི་རོགས་པ་བྱེད་མྱོང་ཡོད། ཨེ་འདྲའི་རོགས་པ་བྱེད་མྱོང་ཡོད་ལས་དེ་ཚང་མ་ང་དྲན་པ་ཡག་དྲན་ཡོད། དྲང་པོ་ཤོད་ར་ད་ཨ་ལ་སྦྱིན་བདག་ཨ་ཅེ་དཔེ་ཤ་མོ་ནས་ལས་ར་ང་ད་ལྟ་ང་རང་ཅན་ད་ག་རེ་ཨ་སོ་ན་སྒྲོལ་མ་མོ་ཨ་ཅག་དེ་བས་ང་ཡོད་ཡོད་ཕན་ཐོགས་ཕན་ཐོགས་པོ་དཔེ་ཡོད། ད་ལྟ་ཨ་ཅེ་མ་དང་ང་འབྲེལ་བ་ཡོད། འབྲེལ་བ་ཞིག་ཡོད་ར། ཨ་ནི་ཐུག་ག་ལ། མཚམས་མཚམས་ང་རང་ང་ཚོ་འགྲོ་གི་ཡོད། ང་ཚོ་འགྲོ་གི་ཡོད། ཐུག་ག་ལ་འགྲོ་གི་ཡོད་རྟག་པ། ཁྱེད་ནས་འགྲོ་གི་ཡོད། ཨ་ཅག་རང་ང་ར་བཀའ་དྲིན་ཆེན་པོ་ཡིན། ག་ཅི་འདི་ཚོས་ང་ཚོ་ཡག་པོ་བྱེད་དུས། དྲིན་ལན་གསོ་དགོས་ར། སོ་སོའི་ཟ་རྒྱུ་འདི་ཚོ་བྱེད་རྒྱུ་འདི་ཚོ་ང་དཔེ་བཀའ་དྲིན་ཆེན་པོ་ཡིན། ང་རང་ལ་ཡག་པོ་བྱེད་རྒྱུ་ཞིག་དང་དཔེ་བཀའ་དྲིན་ཆེན་པོ་ཡིན། ང་དྲན་པ་བཅས་བྱེད་ཀྱི་མི་འདུག་ར། དེང་སང་མི་མི་འདུག་ས་མི་ཤེས་ཡ། གནམ་མཐོང་གི་མི་འདུག་ཨ། གནམ་ཁ་ལ་བར་བེད་ཁོ་རང་འདི་རེད་དོ་ག་རེ། གནམ་མཐོང་གནམ་ལ་ཅིག་སླེབས་ཚར་ཡིན་པ་འགྲོ་མི་འདུག་ཧ་ལམ་མ་ཟད་ཡོད་ཡོད། ཕྱུག་པོ་ཡོད་ཡོད་ཡར་རྒྱས་ཕྱུག་པོ་ཡོད་ཡོད་ཆགས་ཡིན་པ་འགྲོ་བྱེད་དོ། དེང་སང་མི་ལེན་དང་བོར་ཤོད་ག་ཤེད་བོར་ཤོད་ག་འདྲས་ཚ་བོ་འདུག་དང་པོ་སོ་སོ་ག་ནས་ནི་ལི་འོ་དེ་བསམ་བློ་བཏང་ག་འདྲས་ནི་ལི། མི་འདོད། ཧ་ལམ་མ་ས་ལམ་སང་ནས་ཁ་ལོ་ཡོད་ཡོད་ལམ་སང་ཕྱུག་པོ་ཆགས་ཡིན་པ་འགྲོ་མི་འདོད། ས་ལ་ཅེ་མ་ད་ར་གནམ་ལ་ལྟ་ནི་འགྲོ་དང་ཚང་མ་ང་རྒྱུ་མོ་འགྲོ་འདུག་ང་དྲང་པོ་ཤོད་ར་ཡ་དངོས་གནས་ལས་ང་རང་འགྲོ་ཤེས་ན་ང་རང་པཱ་ལགས་མ་ཡོད་ཡོད་ཡག་པོ་ཡོད་ཡོད་ཡག་པོ་དངོས་གནས་ལས་ད། མི་ཚང་མ་ལ་མི་འདོད་ཕན་ཐོགས་ངེས་བྱེད་ད་ངའི་པཱ་ལགས་ཨ་མ་འགྲོ་ཤེས་ན་ཡོད་ཡོད་ཡག་པོ་ཡོད་ཞིང་ཁ་བཏབ་ནས་ཕྱིན་ཚང་མ་ལ་མི་འདོད། དཔེ་ཡག་པོ་ཡོད་ར་དངོས་གནས་ལས་ང་གཞན་པ་ང་མིག་དཔེ་སུ་གཅིག་ལ་བལྟ་འོ་མེད་ད་པཱ་ལགས་ཨ་མ། རེད་ད་ར་ཡ་ཨ་ནི། ད་མཚམས་མཚམས་ད། ད་སྤུན་ཀྱག་བུ་མོ་བཞི་མཉམ་དུ་ཡོད་ད་རྩེ་རྒྱག་ཡིན་པར་ད་འདི་ད་རྩེ་མ་རྒྱག་ཡོད་མ་ད། རྩེ་ག་ཚོད་རྒྱག་བར་ང་ཚོ་ཡ་ཁོ་ཚོ་མགོ་ན་བོར་ནི་རྗེས་པཱ་ལགས་ཨ་མ་མི་འདོད་ད་ངས་ང་ཚོ་འདིར་ད་ཁ་ལོ་རེ་Tibetan sister ལས་ཞུ་ཡ་ང་ཚོ་Tibetan sister ལས་མི་འདོད་ད་མི་མང་ཆ་ཧ་གོ་ད་ད་ང་ཚོ་ཕྱི་ལོགས་འགྲོ་ན་ཡ་ཁོ་ཚོ་སྙིང་རྗེ་ང་ཚོ་ལ་ད་མི་ང་རང་ཚོའི་subscriber འདི་ཚོ་ཚང་མ་ང་ཚོ་ལ་ལབ་བོར་Tibetan sister རེད། ཁོ་ཚོ་ང་ཚོ་ལ་ག་རེ་ལ་དགའ་གོ་ལབ་ན། ང་ཚོ་གི་ཁ་ལ་བར་ད་བྱེད་སྟངས་དང་ང་ཚོ་གི་དངོས་གནས་སྟོན་གོ་ད་རྫུན་མ་ཆེ་ཡོད་མ་རེད། ད་ང་ཚོ་རྒྱབ་ལོགས་ལ་transparent རེད། ང་ཚོ་མི་འདོད་ང་ཚོ་རྒྱབ་ལོགས་རྫུན་མ་ཆེ་ཡོད་མ་རེད། ང་ཚོ་དེ་འདྲས་འཛིན་གོ་ངས་ལབ་ཡོད་ཁ་ཤས་ལབ་ཡིན་མ་ང་འཛིན་གི་ཡོད་བྱེད་ཀྱི་ཡོད། ལབ་ཡོད་ད་མི་དེ་ཚོས་དེ་ཚོ་འཆམ་མདོག་བྱེད་དོ། རྫུན་མ་རེད། སྤུན་ཀྱག་ནང་ལོགས་ཡོད་འཛིང་གོ་རེད། དེ་ངས་ག་ཚོད་ལབ་ཚར། ངའི་ལོག་ནང་ལ་ང་ཚོ་སྔོན་མ་ང་ཚོ་རྩེད་མང་པོ་རྒྱག་ཡོད། རྩེད་ཤོར་གོ་དེ་དེ་གདོང་པ་དང་དེ་དེ་དོ་དེ་ཚང་མ་ང་ཚོ་ཚང་མ་རྩེད་རྒྱག་འོ་སྙིང་རྗེ། པཱ་ལགས་མ་གོ་ཡོད་ན་གོ་མཚམས་མཚམས་ད་ང་ཚོ་ཁ་བཙུམ་རྩེད་མ་རྒྱག་འོ་སྙིང་རྗེ། ཨ་མ་གདོང་པ་ལྟ་དང་པཱ་ལགས་གདོང་པ་ལྟ་དང་སྙིང་རྗེ་མི་འདོད། དངོས་གནས་ལན་ད་རྫུན་མ་རྩེད་རྒྱག་ཡོད་ར་ཡ། ཡིན་ནའི་དྲང་པོ་ཤོད། བསྡད་དོ་ཨ་ཡ། མཉམ་དུ་བསྡད་དོ། ལོགས་ཀ་བཅད་ཡོད་མ་ད་མཉམ་དུ་བསྡད་དོ་ཨ་ཡ། དངོས་གནས་ལས་ད་འདི་ལྷག་ག་རེ་སྐོར། སོ་སོ་ང་རང་འགྲོ་ང་རང་འགྲོ་བསམ་ད་ཁོང་ཚོ་གསུམ་ང་ག་རེ་བསམ་གྱི་ཡོད་བསམ་གྱི་མེད་ང་ཧ་གོ་མེད་ར། ང་རང་ཚོ་ལ་དགོས་ཡ་ཡོད་རྒྱུ་དེ་ཚང་མ་ང་རང་ཚོ་རག་གོ་ར་ད། ང་རང་ཁ་འགྲམ་ལ་ང་རང་པཱ་ལགས་ཡོད། ཨ་མ་ཡོད། ང་རང་ལ་སྤུ་གུ་གསུམ་གཉིས་ཡོད། ང་རང་ཁྱོ་ག་འགྲམ་ལ་ཡོད། ང་རང་སྤུན་ཀྱག་བུ་མོ་ཚང་མ་འགྲམ་ལ་ཡོད། ད་འདི་ལས་ལྷག་སྐྱིད་པོ་ག་རེ་དགོས་རེད་ད། ཨ་ནི་ཚང་མ་མཉམ་དུ་ཡོད་ན་འདི་བཟོ་ཡ་ཡོད་རེད། སེམས་པ་སྐྱིད་པོ་མེད། སོ་སོ་སེམས་པ་འདི་སྐྱིད་པོ་དགོས་ད། སེམས་པ་སྐྱིད་པོ་མེད་ན་ཚར་ད། དུ་མ་ལས་མེད་ད། སེམས་པ་སྐྱིད་པོ་མི་ཚེ་ནང་ཚང་མ་ཡོང་གི་རེད་ད། ཉི་མ་རྟག་པ་སྐྱིད་པོ་གོ་བ་ཡོང་གི་རེད། འཛིང་ཡ་ད་ཨབ་ཌའུན་སྤུན་ཀྱག་ནང་ཡོང་གི་རེད། ཡིན་ནའི་ང་རང་ཚོ་ཚང་མ་མཉམ་དུ་ཡོད་རེད། ལོགས་ཀ་བཅད་མར་དྲང་པོ་ཤོད་ར། ང་རང་ཨ་ཅག་དེ་ཚོ་ང་ལ་མང་པོ་མེ་སེ་ཇི་སླེབས་འདུག་ཡ། ཀོ་མེན་ཊི་ལ་ག་ལོ་སའིཌ་ལ་སླེབས་འདུག་ཁྱོད་རང་ཚོ་དཔེ་འཆམ་པོ་འདུག་དཔེ་དགའ་བོ་བྱུང་སོང་། སྤུན་ཀྱག་བུ་མོ་འཆམ་པོ་ད་ག་རང་བསྡད་ལོ། ང་ཚོ་ད་འཆམ་པོ་མེད། ང་ཚོ་ཨེ་འདྲས་ད་ལོགས་ཀ་ལོགས་ཀ་ང་ཨ་རི་ལ་ཡོད། ང་ཧྥ་རན་སི་ལ་ཡོད། ང་འཆམ་པོ་མེད་ཨེ་འདྲས་ལབ་འདུག་སྙིང་རྗེ། ཡིན་གྱི་ད་ཚང་མ་སོ་སོ་ལའིཕ་དེ་ལོགས་ཀ་ལོགས་ཀ་ཡོད་རེད། ད་ཕྱི་རྒྱལ་ལ་ད་ཚང་མ་སོ་སོ་ལོགས་ཀ་ལོགས་ཀ་ཡོད་ར། ད་འོ་དེ་འདྲས་རུ་ཞིག་རེད་ར། ང་རང་དྲང་པོ་ཤོད་སྐྱིད་ཤོས་དེ་ད་ང་ད་ག་རང་ཡིན་ར། ད་ལྟ་ང་ལབ་པ་ནང་བཞིན་རེད། འོ་དེ་ག་རང་ཡིན་ད་ང་ནི། ད་འོ་འདི་འདྲ་རེད་ར། ཨ་ནི་སྒྲུང་འདི་མང་པོ་མ་བཤད་ཐོག་ནས་ར། ཡང་གལ་སྲིད་ཁྱོད་རང་ཚོ་ཕུལ་སི་ཊོ་རི་ཉན་གྱི་བྱུང་ན་བ་ལ་ཀོ་མེན་ཊི་བྱེད་ར། ང་ཚོས་ཕུལ་སི་ཊོ་རི་བཤད་གོ་ག་དུས་ནས་ཁྱོད་རང་ཚོ་ང་ཚོ་ད་དུས་ཚོད་སྟོང་པ་ཡིན། རྟག་པར་ཁྱོད་རང་ཚོ་ཆེད་དུ་ང་ཚོའི་ཁ་འདི་ད་རེས་མ་ཞིག་མེད་ར། ཨ་ནི་ད་པི་རེ་ཛེན་ཊི་སྐད་ཆ་བཤད་ན་ད་ད་ལྟ་ང་ཚོ་ཡོད་ཡོད་སྐྱིད་པོ་ཧང་སང་སྐྱིད་པོ་ཡིན། ཕ་མ་བཀའ་དྲིན་ལ། ཕ་མ་བཀའ་དྲིན་ལ་དངོས་གནས་སྐྱིད་པོ་ཡོད་ར། ཨ་ནི་ཕ་མ་བཀའ་དྲིན་རེད། ད་ང་རང་ཚོ་གི་ཡོད་ན་མེད་ན་ད་ང་ཚོ་པཱ་ལགས་མ་གཉིས། པཱ་ལགས་སྐད་ཆ་བཤད་ན་ག་དུས་ན་ཨི་མོ་ཤ་ནལ་བྱེད་འདུག་ག་རེ་ན་ཧ་མ་སི་ཡ། ཨ་ནི་འོ་འདྲ་ཞིག་རེད། ད་ང་ཚོ་དེང་སང་ད་དེང་སང་སྔོན་མ་སྐྱིད་པོ་བཏང་ད་སྔོན་མ་སྔོན་མ་བསམ་བློ་བཏང་ན་བཏང་ན་ཡ་བདེ་ཐང་བཏང་ན་ད་ལྟ་བདེ་ཐང་བཏང་ན་ཡོད་ཡོད་སྐྱིད་པོ་རེད། ད་ཡོད་ཡོད་སྐྱིད་པོ་ད་འདོད་སྐྱིད་པོ་མི་འདུག་བསམ་ན་ད་འདི་ལས་ག་ལ་འོར་མ་རེད། ཞབས་འདེགས་ལ་འོར་ད་མ་རེད། ང་རང་ཚོ་ཞི་ཡོད་ཡོད་སྐྱིད་པོ་དེང་སང་ད་དངོས་གནས་ལས་ཧང་སང་སྐྱིད་པོ་ལྟོ་ལྟོ་ད་ཁང་པ་ཡིན་འདི་ཡག་པོ། བསྡད་ས་དེ་འདི་སྐྱིད་པོ། ཨ་ནི་ག་རེ་ཡིན་ནའི་ཟ་ཆོག་ཆོག་ག་རེ་ཡིན་ནའི་བཏུང་ཆོག་ཆོག་ག་རེ་ཡིན་ནའི་ཉོ་ཆོག་ཆོག་དེ་ཉོ་དོ་ཨ། ད་ལྟ་སྒོར་མོ་5000་གི་དེ་ཨེ་འདི་ཡོད་ད། འོ་འདི་རེད་ར། པི་རེ་ཛེན་ཊི་བསམ་བློ་བཏང་ན་ཨ་ནི་ཨེ་འདི་ཡོད་རེད། ད་མི་ལ་ཨེ་འདི་འགྱུར་བ་འགྲོ་གི་རེད་ལོ། ཁྱོད་རང་ཚོ་ག་དུས་ཡིན་ནའི་འདི་མ་བསམ་མ་ཤེས། ཨོ་ང་ཁ་འགྱུར་བ་འགྲོ་ཡ་མི་འདུག་ང་འདི་བྱས་སེམས་ཤུགས་མ་ཆག་ལོ། ཁྱོད་རང་ཚོ་དངོས་གནས་ལས་ང་རང་ཡིན་ནའི་ད་ལྟ་ཡོད་ཡོད་སྐྱིད་པོ་དངོས་གནས་ཧང་སང་སྐྱིད་པོ། ང་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་ ད་ནི་སོ་སོ་ལབ་ཡོད་དེ་ད་ད་ཡང་ངས་ལབ་ན་ཡང་སྐད་ཆ། ཡང་ཅིག་སེམས་པ་ནང་བསམ་བྱུང་ཡང་སོ་སོ་དཀའ་ངལ་ཅིག་ཅིག་བཤད་འགྲོ་མི་འདོད། སེམས་པ་འདི་ལོགས་ཀ་རུ་གཅིག་པ་གཅིག་པ་རེད་འདུག་ང་ཚོ། ཨོ་ད་ང་ལབ་ཡིན་ར། ཨ་ནི་ག་ལབ་བསམ་སོང་ད་ང་འགྲོ་ཡིན་ན་ད་ད་ལྟ་བར་དུ་ག་ལབ་རེད། ང་ཚོ་སྐྱོ་བོ་ཡོད་སྐྱོ་བོ་སྐབས་སུ་ལ་པའི་པཱ་ལགས་ཨ་མ་གིས་ད་ལྟ་བར་དུ་ང་རང་ཚོ་ལ་འདི་དགོས་ཡོད་འདི་དགོས་ཡོད་ལབ་ནས་ཚང་མ་མེད་མེད་ལབ་དེ་ཚིག་གཅིག་ལབ་མ་ཡོང་ཡོད། མི་ག་རེ་ཟ་ནའི་རེད། མི་ག་རེ་གྱོན་ནའི་རེད། ཨ་ནི་ག་ལབ་རེད། ད་གོ་ལོ་རེ་བ་ཡོད་ནའི་ཡོད། ག་ལབ་ད་གོ་ལོ་ཞེ་ན་ཚ་བོ་འགྲོ། གོ་ལོ་ཞེ་ན་ཚ་བོ་ཞེ་ན་ཚ་བོ་འགྲོ་ཅིག་གྱོན་ནས་ཡོད། མ་རང་མ་རང་འགྲོ་མེད་ཡོད། འོ་ནས་ལས་ཡོད། ཕ་མ་ལས་དེ་ཨ་མ་ལྟ་ཡོད། འོ་ནོར་ཨ་མ་ཡིན་ནས་པཱ་ལགས་ཡིན་ནས་ཡོད། ག་རེ་ཡིན་ནས་ད་དུས་ཚོད་སྔོན་མ་འགྲོ་ཡིན་ན་ད་བར་དུ་ད་ག་རེ་ད་སྐྱོ་བོ་ནས་ད་བར་དུ་ཕྱུག་པོ་ཆགས་རྒྱུ་ད་ག་ལ། ད་དཔལ་འབྱོར་ཡར་རྒྱས་འགྲོ་ནས་རེད། སོ་སོ་འགྱུར་བ་འགྲོ་རྒྱུ་ད་ཚང་མ་ད་ཕ་མ་བཀའ་དྲིན་ལ་རེད་ར། ཨ་ནི་ཆུང་ཆུང་སྐབས་སུ་ལ་ད་ཕ་མ་གི་ག་ལབ་རེད། ང་རང་ཚོ་གི་ག་ལབ་ད་ཕུལ་ཕིལ་མེན་ཊི་ད་ཅིག་ཡོད་ར། ག་རེ་ཡིན་ནས་འོ་དེ་ག་ལབ་རེད། ཅེས་བྱེད་མ་ཡོང་རྒྱུ་འགྲོ་མེད་ཡོད། ཚང་མ་ག་རེ་ཡིན་ནས་ད་པུ་ར་ང་ཚོ་ལ་མི་དང་འདྲ་འདྲ་བཟོ་ཡོང་ཡོད། མི་ཡིས་འདི་འདྲ་བྱེད་དུས་ལ་ང་ཚོ་འདི་དགོས་དུས་ལ་ཏག་ཏག་ག་རེ་ཡིན་ནས་ང་ཚོ་བྱེད་ཡོང་ཡོད་ཡ། ཨ་ནི་འོ་འདི་འདི་རེད་ར། ད་ད་ལྟ་ཕ་མ་སོ་ཏེ་སོ་ན་མིན་བསམ་གི་འདུག་ཕ་མ་ཁ་མདུན་ལ་ཁ་མདུན་ལ་སོ་སོ་ཕ་མ་ཡོད་རེད། ཨ་ནི་ད་ཟ་ནས་སྤུན་ཀྱག་བུ་མོ་ཡོད་རེད། ཨ་ཅག་ཨ་ཅག་མཛེས་ཨ་ཅག་མཛེས་མ་མཛེས་མ་གསུམ་ཡོད་རེད། ཨ་ཅག་ཡག་ཁྲེར། ཨ་ནི་དམིགས་བསལ་ད་མོ་ད་ཡག་ཤོས། མོ་ད་ཊོམ་ཨེན་ཇེ་རི་ད་ལོ་ང་གཉིས་མོ་ད་ཡག་ཤོས་རེད་ཡ། རྫུན་མ་ལས་ཨ་ནི་འོ་ཡིན་དེ་ལས་ར། སྤྱིར་བཏང་ནས་ག་དུས་ཡིན་ནས་ང་མི་ལ་ག་ལ་ངས་གྲུ་སོང་ན་ག་དུས་ཡིན་ནས་ད་ཕ་ཆོས་མི་དེ་ད་རྒྱུ་དཔལ་འབྱོར་ཡོད་ནས་རེད། རྒྱུ་དཔལ་འབྱོར་མེད་ནས་རེད། ག་དུས་ཡིན་ནས་མི་ལ་སྣང་ཆུང་འདི་མ་བཏང་ར། ཨ་ནི་གཅིག་འདི་ལ་སྣང་ཆུང་བཏང་གི་ཡོད་མེད་ལམ་སང་སྤྱི་ཚོགས་ སྣང་ཆུང་ད་འོ་དེ་ བརྙན་ཐུང་འདི་ཨ་ནི་ང་ཚོ་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ད་ཡང་ང་ཚོ་གི་སྐད་ཆ་ལ་ཚིག་ཐོན་མེད་འགྲོ་ཤོར་ན་ཨ་ནི་ང་ཡང་དགོངས་དག་ལ་ཞུ་ཡ་ཡིན་ར། ཁ་ཅིག་ལ་ན་ཡང་ད་ཚིག་ཐོན་མེད་ཡོང་གི་རེད། ད་ཡོད་ཨ། དྲང་པོ་ཤོད། སོ་སོ་ལ་བྱུང་རྒྱུ་དེ་ང་རང་ཚོ་གི་ཤེས་རེད་ར། བེད་ང་རང་ཚོ་གི་ད་ང་རང་ཚོ་བི་ལོག་གར་ཅིག་ཡིན་པ་ཞུ་ན་ང་རང་བི་ཌི་ཡོ་དེའི་སྐོར་ལ་བཟོ་ངེས་འགྲོ་ས་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ནི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ད་ ག་ལ་བར་འཆམ་པོ་བྱས་ནས་བསྡད་ལ་ཞུ་ཡ་ར། འཆམ་པོ་འཆམ་པོ་བྱས་ནས་བསྡད། སྐྱིད་པོ་བྱས་ནས་བསྡད། ཤར་གྱི་རེད་ཡ། འོ་དེ་རེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། Okay, bye. Like, share, comment གང་མང་མང་ཤེར་བྱེད་རོགས་གྱིས། བཀྲམ་རོགས་གྱིས། Okay, bye. ཚང་མ་ལོ། Oh, bye bye.